ད་ལྟ་བོད་ཡིག་ཡར་རྒྱས་གཏོང་བར་འཕྲུལ་རིག་ལག་རྩལ་ཡར་རྒྱས་གཏོང་སྟངས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གྲོང་ཁྱེར་ནས་གློག་རྡུལ་འཕྲུལ་དེབ་བཟོ་སྐྲུན་པ་ནང་ཆེན་བཀྲ་ཤིས་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་བློ་བཟང་སྨོན་ལམ་ལགས་མཉམ་ཞུགས་གནང་གི་ཡོད། ད་ཚན་རིག་ལག་རྩལ་ཡར་རྒྱས་འགྲོ་གི་ཡོད་པ་དང་ཆབས་ཅིག་དབྱིན་ཇི་གཙོ་བོ་གྱུར་པའི་འཛམ་གླིང་གི་སྐད་ཡིག་མང་ཆེ་བའི་བརྡ་སྤྲོད་དང་ཚིག་མཛོད། དེ་ནས་སྡེབ་སྦྱོར་སོགས་འཕྲུལ་རིག་ཅན་དང་། དེ་ནས་དྲ་ལམ་ནང་ལྟ་ལེན་བྱེད་ས་ཡོད་འདྲ་དེ་འདྲ་འགྱུར་གྱི་ཡོད་རེད། དེ་ནས་སྐུ་ཞབས་བློ་བཟང་སྨོན་ལམ་ལ་མཚོན་པ་ཡིན་ན། ཅིག་བོད་ཡིག་གི་ཚིག་མཛོད་དེ་ཚོ་དྲ་ལམ་ནང་ལྟ་ས་ཡོད་མཁན་དེ་བཟོ་མཁན་ཐོག་མ་དེ་རེད། ད་དང་པོ་དེ་ལ་སྐུ་ཞབས་སྨོན་ལམ་ལགས། ཅིག་ད་ཚན་རིག་ལག་རྩལ་དང་དེ་ནས་འཕྲུལ་རིག་གི་མཐུན་རྐྱེན་འདི་ཡག་ཏུ་འགྲོ་བའི་སྐབས་དེ། བོད་ཡིག་ཡར་རྒྱས་གཏོང་བར་འཕྲུལ་རིག་གི་མཐུན་རྐྱེན་འདི་ཚོ་ཅིག་བེད་སྤྱོད་གཏོང་ཡག་གི་ཚད་གཞི་དེ་བོད་ཕྱི་ནང་གཉིས་ཆ་ག་འདྲ་འདྲ་ཅིག་སླེབས་འདུག། ལགས། ད་འདི་དེ་འདྲ་འདྲ་བོ་ཞིག་རེད། སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ཤོད་པ་ཡིན་ན། ད་ང་ཚོས་ད་ལྟ་ཅིག་འཕྲུལ་ལས་ཀྱི་ཡར་རྒྱས་དེ་ཧང་སང་ཡ། ད་ཁོ་ཅིག་ཟླ་བ་ཁ་ཤས་ནང་ལ་ད་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། དེ་ཡིན་ནའི་ད་ང་རང་ཚོའི་ཅིག་བོད་ཀྱི་རིག་གཞུང་དང་སྐད་ཡིག་སྒང་ནས་ཤོད་པ་ཡིན་ན། འདི་ད་ལྟ་ཧ་ཅང་གི་ད་ཁོ་ག་རེ་ཟེར་དགོས་རེད། ཚད་དམའ་བོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་ཅིག་ཤུགས་རྒྱབ་དགོས་ཡ་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་ཅིག་དེབ་འཁྱེར་ཡ་དང་དེ་འདྲའི་གི་དུས་ཚོད་དེ་ཧ་ལམ་ཅིག་གང་ལ་གང་འཚམ་རྫོགས་ཡ་གི་ད་ཅིག་དུས་ཚོད་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད། དེའི་ཆེད་དུ་ད་ང་ཚོས་ཅིག་ད་དེང་སང་ག་རེ་ཟེར་དགོས་རེད། བརྡ་འཕྲིན་ཟེར་དགོས་རེད་བ། IT ཟེར་མཁན་ད་འདིའི་གི་བརྒྱུད་ལམ་སྒང་ལ་ཡ་ད་ཅིག་བོད་ཀྱི་སྐད་ཡིག་ཆ་ཚང་བ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ནའི་ད་ལྟ་འདི་ཚད་དཔེ་ཞེ་དྲག་དམའ་བོ་རེད་ལགས། ལགས་སོ། དེ་ནས་ད་ནང་ཆེན་བཀྲ་ཤིས་ལགས། ད་ལྟ་སྐུ་ཞབས་སྨོན་ལམ་གྱིས་གསུངས་པ་ནང་བཞིན་ཅིག་དེབ་ཟེར་དུས་ཅིག་ང་ཚོ་ཤོག་གུ་སྒང་དཔར་བ་དེ་སེམས་ལ་དཔར་གི་ར་དྲན་གི་ར། ད་ཡི་རིམ་པས་དེ་མེད་པར་འགྱུར་གི་རེད་ཟེར་དེ་འདྲ་གསུངས་སོང་། ད་ག་ནང་བཞིན་ཅིག་ཨ་མི་རི་ཁའི་ཅིག་དཔེ་དེབ་ཁང་ར་འདི་འདྲ་བལྟས་ཡོང་ན། ད་ནི་ལོ་50་ཐམ་པའི་རྗེས་སུ་ད་ལྟ་ཤོག་གུ་གི་སྒང་དཔར་བའི་དེབ་དེ་མཐོང་རྒྱུ་ཨེ་ཡོད་བསམ་བསམ་དེ་འདྲ་ང་ཚོ་དཔེ་དེ་ཚོར་བ་དེ་སྟེར་གི་རེད། ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བོད་པའི་དེབ་མང་པོ་ཅིག་གློག་རྡུལ་འཕྲུལ་དེབ་བཟོ་མཁན་དེ་རེད། ཅིག་སྤྱི་ཡོངས་ཀྱི་ཆ་ནས་བོད་པའི་དེབ་དེ་ཚོ་གློག་རྡུལ་འཕྲུལ་དེབ་ལ་བསྒྱུར་ཡ་འདི་ཚད་ག་འདྲ་འདྲ་ཅིག་སླེབས་འདུག་བསམ་གི་འདུག། ལགས་སོ། རེད། དངོས་གནས་རེད་དེ། གོང་ནས་བློ་བཟང་སྨོན་ལམ་ལགས་གསུངས་པ་ནང་བཞིན། ད་ལྟ་ང་ཚོ་གི་བོད་ཡིག་གི་ད་ལྟ་དེ་དེང་དུས་དང་མཐུན་པ་དེ་དཔེ་ཚད་དམའ་བོ་ཞེ་དྲག་རེད་བསམ་གི་འདུག། དེ་ནས་ད་ལྟ་དེབ་དེ་དཔེར་ན་ད་ལྟ་ཕྱི་རྒྱལ་གྱི་ཡིན་ན་ད་ལོ་ཕལ་ཆེར་གསུམ་བཞི་ལྔ་ཅིག་རིང་ལ་དཔེ་མཛོད་ཁང་དེ་ཚོ་སྒོ་བརྒྱབ་བྱས་དེབ་ཚང་མ་དེ་e-book་ཟེར་ནས་ད་ལྟ་འཕྲུལ་དེབ་དེ་འདྲས་ཆགས་ཡོད་རེད། ཨ་ནི་ང་ཚོ་གི་ད་ལས་ཀ་ལས་ཡ་དེ་ད་ལྟ་ཕལ་ཆེར་ད་འགོ་ཚུགས་ཟིན་འདྲ་བོ་ཆགས་ཡོད་འདུག། དེ་ནས་ད་དུང་དེ་གཞན་པ་ད་ལྟ་འཕྲུལ་ཆས་ཀྱི་ད་ཁ་པར་དང་དེ་ཚོ་གི་ནང་ལོགས་ལ་དེ་དེབ་དང་ཨ་ནི་གཞན་པ་བོད་ཀྱི་རིག་གཞུང་སྐོར་དེ་འདྲས་དཔེ་ཉུང་ཉུང་ཞེ་དྲག་རེད་ཡ་བསམ་འདུག། ལགས་སོ། དེ་ནས་སྐུ་ཞབས་སྨོན་ལམ་ལགས། ད་ཁྱེད་རང་གིས་ད་ལྟ་བཟོ་སྐྲུན་བྱས་པའི་ཅིག་དག་ཡིག་དེ་ང་ཚོ་དཔེ་དེ་དྲ་ལམ་ནས་ལྟ་ས་ཡོད། ད་མི་སོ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 འི་ཀམ་པུ་ཊར་ནང་མར་ཕབ་ལེན་བྱས་པ་ཡིན་ན་ག་དུས་ལྟ་དགོས་ན་ལྟ་ཆོག་ཆོག་དེ་འདྲ་ང་ཚོ་ཕན་ཐོགས་ཆེན་པོ་དཔེ་མི་སྲིད་པའི་ཆེན་པོ་འདུག། ཡིན་ན་ད་དཀའ་ངལ་གཅིག་ཅིག་ག་རེ་འདུག་ཟེར་ན། ཅིག་ཨིན་ཇི་ར་འདྲ་ན་དག་ཡིག་དག་ཆ་ཅིག་བྲིས་པ་ན་ཁོ་ནོར་ར་ཡིན་ན་ཁྱོད་འདི་ནོར་ཡོད་ས་རེད། འདི་མ་རེད་པས་ཟེར་འདྲ་ནོར་འཁྲུལ་དེ་སྟོན་གི་རེད། དེ་ནས་ཅིག་བརྡ་སྤྲོད་འདྲ་ཅིག་ཡིན་པ་ན་ཚིག་ཕྲད་འདྲ་ཅིག་ནོར་ར་ཡིན་ན་ར་འདི་ནོར་ར་འདི་མ་རེད་པས། འདི་བྲིས་སྟངས་དེ་འདི་འདྲ་མ་རེད་པས་ཟེར་ཚུལ་དཔེ་དེ་སྟོན་གི་རེད། ད་ལྟ་བོད་ཡིག་ནང་དེ་ཅིག་གི་ད་ལྟ་ཡོད་མ་རེད། ཅིག་དེ་ཚོ་ཅིག་ཐོན་པ་ལ་ང་ཚོ་དུས་ཚོད་ག་ཚོད་ཙམ་ཅིག་འགོར་གི་རེད། བོད་པ་ཚོ་ཅིག་དཀའ་ངལ་དེ་སེལ་བ་ལ་ཅིག་ད་ཁྱེད་རང་ཚོ་དཀའ་ངལ་ག་རེ་ག་རེ་ཡོང་གི་འདུག། ལགས། ད་འདི་འདི་རེད། ངས་ད་ནམ་རྒྱུན་ཞུས་བསྡད་ཀྱི་ཡོད། གཙོ་བོ་ད་བརྡ་འཕྲིན་གྱི་བརྒྱུད་ལམ་འདི་སྒང་ལ་ད་ཅིག་བོད་ཀྱི་སྐད་ཡིག་ཆ་ཚང་བ་ཅིག་བེད་སྤྱོད་བཏང་ཐུབ་དགོས་ཀྱི་ཡོད་ན། དང་པོ་ཡིག་གཟུགས་བཟོ་ཡ་རེད། གཉིས་པ་དེ་ད་ཐ་སྙད་ཀྱི་འགྲོ་སྟངས་དང་། དེ་ནས་ཡི་གེ་ཞུ་དག་བཏང་ཡ། ཚིག་གི་འགྲོ་སྟངས། ཨ་ནི་ཅིག་སྒྲ་གདངས་དེ་ཅིག་ཆ་ཚང་པོ་ཅིག་བྱུང་བ་ཡིན་ན། ཨ་ནི་ད་སྐད་ཡིག་དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་པ་དང་དེ་ལས་ལྷག་པ་ཅིག་སྐད་ཡོད་མ་རེད་ཁོ། ད་བེད་སྤྱོད་གཏོང་མཁན་རྒྱ་ཆེ་ལོས་ད་འདི་གི་ཅིག་ཁ་ཕྱོགས་ག་བ་ཅིག་ལ་བེད་སྤྱོད་བཏང་མ་བཏང་རེད་མི་ཤེས། རྩ་བའི་འདི་རེད། དེ་ཡིན་དུས་ད་ང་ཚོས་ཅིག་ད་ལྟ་གཙོ་བོ་ཐ་སྙད་རེད། དེ་ནས་ད་ཡི་གེ་ཞུ་དག་བཏང་ཡ་འདི་གལ་ཆེན་པོ་སོང་ཙང་ང་ཚོས་འདི་སྒང་ལ་ཞིབ་འཇུག་ཟེར་ནས་མི་འདུག་ཁོ་ཚོད་ལྟ་མང་པོ་བྱེད་དགོས་རེད། དེ་ཡིན་ནས་ད་གཙོ་བོ་ཅིག་དེ་འདི་རེད། དཔེར་ན་ང་ཚོས་ཅིག་བོད་ཡིག་གི་ཡི་གེ་ཚེག་བར་གཅིག་གི་བར་ཡོད་རྒྱུ་གི་ཡི་གེ་དེ་ཞུ་དག་བཏང་ཡ་འདི་ང་ཚོས་བཟོ་ཐུབ་པ་རེད། ཡིན་ནས་ད་ཅིག་བོད་ཡིག་གི་སྐད་ཡིག་ཁོ་རང་འགྲོ་སྟངས་ཆ་ནས་ཅིག་ཐ་སྙད་མང་ཆེ་བ་ཅིག་ལ་ཡ་ཨ་ནི་ཅིག་ཚེག་བར་གཉིས་གཉིས་དང་། དེ་ནས་ལྷག་པར་དུ་ཁོ་ཅིག་ཚེག་བར་གསུམ་ཆེན་མོ་འདི་འདྲས་ཡོད་དུས། ད་ང་ཚོས་ཞུ་དག་བཏང་ཡ་གི་གཞི་འཛིན་ས་ཅིག་སྐད་ཡིག་གི་འགྲོ་སྟངས་ཁོ་རང་སྒང་ནས་ད་དེ་ཐག་གཅོད་བྱས་ཏེ་ཁག་པོ་ཞེ་དྲག་ཅིག་ཆགས་ཀྱི་འདུག། ད་གལ་སྲིད་འདི་ཐག་གཅོད་ཡག་པོ་ཅིག་བྱུང་བ་ཡིན་ན། འདི་དེ་ནས་ང་ཚོ་དེ་ཅིག་ཀམ་པུ་ཊར་ཡིན་ན་རེད། ཁ་པར་ཡིན་ན་རེད། འདི་ཅིག་གི་བརྒྱུད་ལམ་ནས་བཟོ་ཡ་དེ་ལས་སླ་པོ་ཅིག་ཆགས་ཡ་གི་རེ་བ་རེད། ཡིན་ནས་ད་སྐད་ཡིག་ཁོ་རང་འགྲོ་སྟངས་ཆ་ནས་ཡང་མིན་ན་ང་ཚོ་གསར་པ་ཞིག་བཟོས་པ་ཡིན་ན་ཡང་རྙིང་པ་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་སོང་ཙང་ད་སྔ་མའི་འགྲོ་སྟངས་འདི་གཞི་ལ་བཞག་པའི་སྒང་ནས་ཨ་ནི་འགྲོ་སྟངས་གསར་པ་ཞིག་ བཟོ་དགོས་དུས་ད་འདི་ཐག་གཅོད་བྱས་ཏེ་ཁག་པོ་ཞེ་དྲག་རེད་ཤག་ལགས། ད་དེ་ཅིག་ཐག་གཅོད་བྱེད་ཐུབ་པ་བཟོ་འདྲ་ཅིག་འོ་ན་དེ་སུས་ཐུབ་ཀྱི་རེད། དེ་ད་བོད་ཕྱི་ནང་གཉིས་ཆ་གི་གནས་སྟངས་ཀྱི་ཐོག་ནས་འགྲིག་གི་ཡོད་མ་རེད། སྐད་ཡིག་གི་ཐོག་ནས་འགྲིག་གི་ཡོད་མ་རེད། ད་དཀའ་ངལ་འགག་རྩ་དེ་ག་པར་ཐུག་ཡོད་རེད། འགག་རྩ་དེ་འདི་རེད། སྐད་ཡིག་ཁོ་རང་གི་འགྲོ་སྟངས་བྱས་ནས་རེད་བ། དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་པ་ཡིན་ན་ཁོ་ཡི་གེ་གི་ད་བར་དུ་གི་སྟོང་ཆ་འདི་ནས་ཐག་ཆོད་པ་རེད། དེ་ཡིན་དུས་ད་འདི་འདྲའི་ཞིག་བར་འདི་ཁོ་ཐ་སྙད་གཅིག་གི་གོ་དོན་འདི་ཐག་ཆོད་པ་རེད། ཡིན་ནའི་བོད་ཡིག་ལ་ཚེག་གི་ཐ་སྙད་གཅིག་གི་གོ་དོན་དག་གཅིག་འདི་ཐག་ཆོད་ཀྱི་མེད་དུས་ད་བོད་ཡིག་ལ་མང་ཆེ་བ་བས་ཚེག་བར་གཉིས་གཉིས། དཔེར་ན་ཅིག་རྡོ་རྗེ་ཟེར་ལབ་དུས་ཙ་ནས་རྩ་བའི་རྡོ་ཟེར་མཁན་དེ་དོན་དག་གཅིག་བྱས། རྗེ་ཟེར་མཁན་དེ་གཅིག་བྱས། རྡོ་རྗེ་ལབ་ནའི་དོན་དག་གཅིག་བྱས། ད་དེ་འདྲའི་སོང་ཙང་ཨ་ནི་ཡི་གེ་ཞུ་དག་བཏང་ཡོང་དུས་ཁྱོད་ལ་ཡི་གེ་ཞུ་དག་བཏང་དགོས་ཡ་དེ་ག་རེ་ཡིན་མིན་དེ་ད་ངས་ན་ཁོ་ད་ཀམ་པུ་ཊར་འདྲ་བོ་ཆ་བཞག་པ་ཡིན་ན་གློག་ཀླད་ཁོ་རང་གིས་ཧ་གོ་དགོས་ཡ་ཟིག་ད་མི་ད་མ་སོང་ན་ཁོ་ཅིག་བཟོ་དགོས་པ་རེད་པ། ཁོ་དེ་བྱེད་དུས་དེ་ཐག་གཅོད་བྱེད་མ་ཐུབ་པའི་གནད་འགག་དེ་ལ་ལྷག་དུས་དེ་ད་ང་རང་ཚོ་སྐད་ཡིག་གི་འགྲོ་སྟངས་ཆ་ནས་རེད་ལོ། ལགས་སོ། དེ་ནས་ད་ནང་ཆེན་བཀྲ་ཤིས་ལགས་ད་ལྟ་གོང་དུ་ཁྱེད་རང་གིས་ཟེར་ན་ཅིག་ཨ་རི་ར་དོ་བ་གློག་རྡུལ་འཕྲུལ་དེབ་འདི་ཐོན་ནས་ལོ་གཉིས་གསུམ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་ཟེར་གི་འདུག་ཨ་རིའི་ནང་དངོས་གནས་གསར་བ་གསར་རྐྱང་རེད། ད་ཨ་རིའི་གསར་བ་ཡིན་དུས་ད་འཛམ་གླིང་ཡུལ་གྲུ་གཞན་པ་དེ་བས་ཀྱང་གསར་བ་ཡིན་གྱི་རེད་བསམ་གི་འདུག་ཁྱེད་རང་མཚོན་པ་ཡིན་ན་ཅིག་བོད་ཡིག་གི་གློག་དེབ་དེ་ཚོ་ཅིག་དེབ་དེ་ཚོ་གློག་རྡུལ་འཕྲུལ་དེབ་ནང་དགོས་ཀྱི་འདུག་བསམ་པ་འདི་གནད་འགག་ག་རེ་བྱས་ནས་མཐོང་བས་ཁྱེད་རང་ད་ལྟ་བར་དུ་ཅིག་བོད་ཡིག་གི་དེབ་དེ་ཚོ་གློག་རྡུལ་འཕྲུལ་དེབ་ནང་བཟོ་གི་ཡོད། ཁྱེད་རང་གིས་གནད་འགག་ག་རེ་མཐོང་སོང་སྟེ། ལགས་སོ། སྔོན་མ་ང་དང་པོ་དེ་ད་ཅིག་ཚོད་ལྟ་འདྲ་བོ་བྱས། དེ་འདྲའི་དེབ་མང་པོ་ཅིག་དཔེ་མཛོད་མང་པོ་སྒོ་རྒྱག་འདུག་དེ་འདྲས་བྱས་རེད། ང་རང་གི་བོད་ཡིག་གི་དེ་འདྲས་ཅིག་བྱས་ན། ཅིག་བྱས་ན་ཚོད་ལྟ་ཅིག་བྱས་ན་བསམ་སོང་། དེ་འདྲས་ཚོད་ལྟ་ཅིག་བྱས་ནི་གྲོགས་པོ་དེ་ཚོ་སྟེང་དེ་འདྲས་བྱས་རེད། དཔེ་ཡག་པོ་ཡོང་འདུག་ཟེར། དེ་འདྲས་བྱས་ནས་དང་པོ་ཚོད་ལྟ་བྱས་རྒྱུ་གི་དེ་འདྲས་གི་འབྲས་བུ་ཅིག་རེད། ཨ་ནི་རྗེས་སུ་དེ་ད་ལྟ་ཀུ་ཤུ་རྟགས་ཅན་གྱི་ནང་ལོགས་ལ་ད་བོད་ཡིག་གི་ཆ་རྐྱེན་གང་ལ་གང་འཚམ་ཅིག་ཡོད་རེད། དེ་དེ་འདྲས་གི་བྱས་ཡོང་དུས་དེ་ནི་མི་གཞན་པ་དེ་ཚོ་བཏང་དེ་འདྲས་བྱས་རེད། ཏོག་ཙམ་ཕན་ཐོགས་འདྲ་བོ་འདུག་ཟེར། ཨ་ནི་དེ་བྱས་ནས་དེ་འདྲས་ལས་ཡག་གི་འགོ་དེ་འདྲས་ཅིག་ཚུགས་རེད་ལགས། ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་ཅིག་དེབ་ག་ཚོད་ཙམ་གློག་རྡུལ་འཕྲུལ་དེབ་ནང་བཅུག་ཡོད། དེབ་ད་ལྟ་ལ་དེ་300ལྷག་ལྷག་ཅིག་ཡོད་རེད། ད་དེབ་དེ་ཚོ་ཅིག་མང་ཆེ་རིགས་ར་མ་སོང་ན་བརྗོད་བྱ་ཅིག་ག་རེ་གི་རིགས་ཁྱེད་རང་གིས་གཙོ་ཆེ་བཙུགས་གི་ནས། ད་དེབ་འདྲ་མི་འདྲ་ཡོད་རྒྱུ་དེའི་ནང་གི་ཁྱེད་རང་གིས་གནད་འགག་ཆེ་དེ་བརྩིས་ནས་ཅིག་ག་རེ་ག་རེ་བཅུག་གི་ཡོད། གནད་འགག་ཆེ་ཡ་ཆེ་ཡ་ད་ལྟ་དེའི་ནང་ལ་ཚིག་མཛོད་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཨ་ནི་མང་ཆེ་བ་ཚོ་གི་མ་རེད། ད་མང་པོ་གོང་ས་མཆོག་གི་བཀའ་རྩོམ་དེ་འདྲའི་མང་པོ་མང་པོ་ཞེ་དྲག་ཡོད་རེད། གལ་སྲིད་ཨ་ནི་ཁྱེད་རང་གིས་ཅིག་དྲ་རྒྱ་ར་དེ་འདྲའི་ཁ་བྱང་ནང་ཕྱིན་བྱས་ཅིག་མི་དེ་ཚོ་གིས་ཅིག་ལྟ་ཀློག་བྱས་ཅིག་ཕབ་ལེན་བྱས་དེ་འདྲ་བྱས་པ་ཡིན་ན་དེ་ཅིག་རིན་པ་སྤྲད་དགོས་ཀྱི་རེད། རིན་པ་སྤྲད་དགོས་ཀྱི་མ་རེད། དེ་རིན་པ་སྤྲད་དགོས་མ་རེད་ལ། ཚང་མ་རིན་མེད་བྱས་ནས་བཏང་ཡོད་རེད། ངས་སྔོན་མ་དང་པོ་ནས་བཟོས་ནས་དེ་རིན་མེད་བྱས་ནས་ཤ་རེ་བཏང་དེ་བྱས་རེད། ད་ལྟ་དེ་ནས་མི་མང་པོ་ཅིག་གི་ཕན་ཐོགས་འདུག་ཟེར་དེ་ཟེར་སོ་སོ་གི་དཀའ་ལས་བརྒྱབ་དེ་བྱས་དུས་དེ་ནས་ད་ལྟ་བོད་ཕྱི་ནང་ག་བ་ཡིན་ན་ཕབ་ལེན་བྱེད་མཁན་ཕལ་ཆེར་ད་དེབ་ཁ་ཤས་ཕབ་ལེན་བྱེད་མང་ང་དེ་ཚོ་ཕལ་ཆེར་ཁྲི་དྲུག་བདུན་དེ་ཚོ་ཕབ་ལེན་བྱས་ཀྱང་དེ་ཡིན་དུས་དེ་ནས་དེ་འདྲས་བྱས་ད་ལྟ་རིན་མེད་ཞིག་བཏང་ཡོད་རེད། ལགས་སོ། དེ་ནས་སྐུ་ཞབས་སྨོན་ལམ་ལགས། ད་ལྟ་ཁྱེད་རང་གོང་དུ་ཅིག་ང་ཚོ་སྐད་ཡིག་གི་དཀའ་ངལ་དེ་རེད་ཟེར་ཁྱེད་རང་ཅིག་གསུངས་སོང་། ཡིན་ན་ད་དེ་ང་ཅིག་དེ་ང་རང་སྒེར་གྱི་བསམ་ཚུལ་ཙམ་ཅིག་ཡིན། ཅིག་རྒྱ་ཡིག་ར་དེ་འདྲ་ཀམ་པུ་ཊར་ནང་བརྒྱབ་ན་དཔེར་ན་མི་མང་ཟེར་ཡི་གེ་དེ་བརྒྱབ་པ་ཡིན་ན་ཅིག་མི་མང་དངུལ་ཁང་ཟེར་ཡ་དང་མི་མང་སྨན་ཁང་ཟེར་ཡ་དང་མི་མང་དང་འབྲེལ་བ་ཡོད་ཚིག་མང་པོ་ཅིག་དེ་བ་ནས་རྡོག་རྡོག་ཅིག་ཁོ་ཐོན་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཅིག་ཁྱེད་རང་ཚོ་ཀམ་པུ་ཊར་གྱི་ནང་བོད་ཡིག་འདི་ཡར་བཅུག་མཁན་དེ་ཚོ་དཔེར་ན་ཆ་བཞག་ན་སྙན་ཞིང་འཇེབས་པ། ལྟ་ན་སྡུག་པ། དེ་ནས་ཡིད་འོང་། རྣམ་པར་རྒྱལ་བ་ཟེར་ཚིག་བཞི་བཞི་བཞི་འདི་འདྲ་རྡོག་རྡོག་ཅིག་ནས་ཕར་བཅུག་བཞག་པ་ཡིན་ན་ཚིག་དེ་བརྒྱབ་པའི་སྐབས་དེ་དེ་མར་འཚོལ་དེ་ག་དེ་གི་ཡང་དཀའ་ངལ་མང་པོ་ཅིག་སེལ་གི་མ་རེད་པས། ལགས། འདི་རྩ་བའི་ད་འདི་རེད། སྐད་ཡིག་འགྲོ་སྟངས་ཆ་ནས་དཔེར་ན་རྒྱ་ཡིག་འདྲ་བོ་ཆ་བཞག་པ་ཡིན་ན་འདི་འདྲས་བཟོས་ན་སྟབས་བདེ་བ་རེད། དཔེར་ན་ད་རྒྱ་ཡིག་ཁོ་རང་ཡི་གེ་ཨ་ལས་བཅུག་ཡ་ཁོ་རང་ལས་ཁག་པོ་ཞིག་རེད་བ། དཔེར་ན་ཡི་གེ་དཔེ་སྟོང་ཕྲག་མང་པོ་ཞིག་དགོས་ཀྱི་རེད་བ། ཁོ་དེ་བྱེད་དུས་རྩ་བའི་ང་ཚོའི་བོད་ཡིག་དང་དབྱིན་ཇི་དང་དེ་ཚོའི་གི་འགྲོ་སྟངས་དང་རྒྱ་ཡིག་གི་འགྲོ་སྟངས་དེ་འདྲ་གི་ཡོད་མ་རེད། གཅིག་དེ་རེད། ད་འདི་འདྲའི་ཚིག་ལྷག་དེ་འདྲས་བཅུག་པ་ཡིན་ན་སྤྱིར་བཏང་གི་ཕན་ཐོགས་ད་དེ་ཙམ་ཡོང་གི་རེད། དེ་ཡིན་ནའི་རྩ་བའི་ཆ་ནས་འདི་གི་ཡི་གེ་ཞུ་དག་བཏང་ཐུབ་ཡ་དང་ཅིག་འདི་ཚོ་ཞེ་དྲག་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ཁོ་ཡི་གེ་ཅིག་བཏགས་ཡ་དང་འདི་འདྲས་ལ་ཁ་ཐུག་ཁ་ཐུག་ལྷག་པར་དང་ཅིག་སྤྱིར་བཏང་གི་ད་ཅི་འགྲོ་མི་འགྲོ་ཟེར་དགོས་མ་རེད། འདི་འདྲས་ཀྱི་སྐད་ཆ་བཤད་འགྲོ་འདི་འདྲས་ལ་ཕན་གང་ལ་གང་འཚམ་ཐོགས་ཀྱི་ཡོད་རེད། ཡིན་ནའི་འདིའི་འགྲོ་སྟངས་དེ་གཙོ་བོ་རྒྱ་ཡིག་གི་བཟོ་འདྲ་ད་འདི་འདྲའི་ཡི་གེ་མང་པོ་ཞེ་པོ་ཅིག་ཡི་གེ་མ་འདྲ་མཁན་ཡོད་དགོས་ངེས་འདི་ཚོ་གི་འགྲོ་སྟངས་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་བོད་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན། དེ་ལ་དཔེ་ལེན་བྱས་བོད་ཡིག་སྒང་ལ་དཔེར་ན་པཎྜི་ཏ་དང་འདི་ཚོའི་སྒང་ལ་འདི་འདྲས་བཟོས་ཡོད་རེད། ཡིན་ནའི་ང་ཚོ་ཕྱི་ལོགས་ཀྱི་སྤྱིར་བཏང་སྐད་ཡིག་ཁོ་རང་གཤིས་ཀ་སྒང་ནས་བལྟས་པ་ཡིན་ན་ཁོ་ང་ཚོ་སྒྲ་སྦྱོར་བྱས་ནས་ཡི་གེ་བཏགས་ཡས་སོང་ཙང་། དེ་འདྲའི་རང་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད་ལོ། ད་འོ་ན་ཅིག་དག་ཆ་དེ་ཅིག་ནོར་ར་ཡིན་ན། དཔེར་ན་མིག་གི་ལྟ་དེ་ལ་ད་བཏགས་ལྟ་ཡིན་པ་དེ་ར་ད་བཏགས་རྟ་བྲིས་པ་ཡིན་ན། ཅིག་ཚིག་གྲོགས་པ་དེ་ནས་འདི་ནོར་ཤག་ཟེར་ཏེ་འདི་མིན་འགྲོ་ཟེར་ཏེ་བསྟན་ཐུབ་ཡ་དེ་ཅིག་ཡོང་གི་རེད་ པས། འདི་ཡོང་གི་རེད། ད་དེའི་རྩ་བའི་ཅིག་ཚིག་གི་འགྲོ་སྟངས་དང་བརྡ་སྤྲོད་ཀྱི་འགྲོ་སྟངས། དེ་ནས་ད་ཁོ་རྩ་བའི་འགྲོ་སྟངས་ར་བྱས་པ་ཡིན་ན་འདི་རེད། དང་པོ་དེ་ཐ་སྙད་རང་ད་ཁོ་ཡི་གེ་གི་དག་ཆ་དེ་ནོར་འདུག་མི་འདུག་ལྟ་ཡག་གི་འགྲོ་སྟངས་གཅིག་བྱས། ཨ་ནི་གཉིས་པ་དེ་ད་ཚིག་གི་གོ་རིམ་སྒྲིག་སྟངས། ཨ་ནི་ཚིག་སྦྱོར་སྒྲིག་སྟངས། དཔེར་ན་ཅིག་བྱ་ཚིག་དང་དེ་ནས་ཅིག་ཚིག་གི་ཕྲད་དང་དེ་ཚོའི་སྦྱོར་སྟངས། འདི་འདྲའི་སྒང་ནས་ཁོ་རྩ་བའི་དཔེར་ན་དབྱིན་ཇིའི་སྐད་ཡིག་ན་རེད། སྐད་ཡིག་མང་པོ་ཞིག་གི་འགྲོ་སྟངས་ང་ཚོའི་སྐད་ཡིག་དང་ཅིག་འགྲོ་སྟངས་འདྲ་བོ་ཡོད་རྒྱུ་དེ་བཅས་འགྲོ་སྟངས་འདི་འདྲ་ཅིག་གི་བང་འདྲ་བོ་ཅིག་སྒྲིག་དགོས་ཀྱི་རེད། ཡིན་ནའི་ད་ཨ་ལས་ང་ཚོ་སྔོན་ལ་ཁོ་ག་རེ་ཟེར་བ་ཚིག་གི་གོ་རིམ་སྒྲིག་སྟངས་འདི་སྔོན་ལ་བཞག་ནས་སྔོན་དང་པོ་དེ་ད་ང་ཚོས་ཡི་གེ་དག་ཆ་རང་དེའི་སྒང་ལ་སྒྲིག་ཡ་དེ་ང་ཚོས་ད་ལྟ་འབད་རྩོལ་རེ་བྱེད་བསྡད་ཀྱི་ཡོད། ཡིན་ནའི་ད་འདི་ཅིག་ཐག་གཅོད་བྱས་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་ཁོ་ཀོམ་པུ་ཊར་གྱི་ནང་ལོགས་ལ་བཟོ་ཐུབ་མ་ཐུབ་འདི་མ་རེད། གཙོ་བོ་སྤྱིར་བཏང་ཕལ་ཆེར་བཟོ་ཐུབ་ཀྱི་རེད་དྲན་གྱི་འདུག་ཡིན་ནའི་སྐད་ཡིག་ཁོ་རང་ངོ་གདོང་ག་ནས་ཁོ་ཐག་གཅོད་བྱས་ཅིག་དཔེར་ན་ཀོམ་པུ་ཊར་གྱི་ནང་ལ་ད་ཡིན་དང་མིན་དེ་གཉིས་གང་ཞིག་སྒང་ལ་འགྲོ་ཐུབ་དགོས་པ་རེད། དེ་མ་ཐུབ་པ་ན་འདིའི་དབང་ཆ་འདི་བེད་སྤྱོད་བཏང་མཁན་དེ་ལ་ཕར་སྤྲད་པ་ཡིན་ན་ཨ་ནི་བེད་སྤྱོད་བཏང་མཁན་དེ་གི་ནོར་བ་ཡིན་ན་དེ་ཁོ་ནོར་བ་ཆགས་འགྲོ་གི་རེད་བ། དེ་བྱེད་དུས་ད་ཁོ་ཅིག་གློག་ཀླད་རང་ངོས་ནས་ཁོ་ཐག་གཅོད་བྱེད་ཐུབ་དགོས་ཀྱི་ཡོད་དུས། ད་ཅིག་ཕྱོགས་གཅིག་བྱས་པ་ཡིན་ན་ཡང་ཕྱོགས་གཅིག་ལ་དཀའ་ངལ་འཕྲད་བསྡད་པའི་འདི་འདྲའི་གི་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དཔེར་ན་ང་ཚོའི་རོ་ཆ་བཞག་པ་ན་ད་ཅིག་ལོ་གཅིག་ཙམ་གི་རིང་ལ་དེ་ཚོའི་སྐོར་ལ་ད་ཞིབ་འཇུག་རོ་བྱས་བྱས་ཅིག་དཀའ་ངལ་ག་རེ་ཡོད་མེད་དེ་ཅིག་ད་ལྟ་མཐོང་བསྡད་ཀྱི་ཡོད་རེད་ལགས། ལགས་སོ། དེ་ནས་ནང་ཆེན་བཀྲ་ཤིས་ལགས། ད་ཅིག་ཁྱེད་རང་གིས་ད་ལྟ་བར་དུ་ཅིག་དེབ་300་ཙམ་ཅིག་གློག་རྡུལ་འཕྲིན་སྟེགས་ནང་བཅུག་ཚར། བོད་ནང་ལོགས་ནས་ལྟ་ཀློག་བྱེད་ཡ་ར་ཁྲི་གསུམ་ལྷག་གི་བལྟས་དུས་ཕན་ཐོགས་ཆེན་པོ་བྱུང་ཤག་ཟེར་གི་འདུག་ཟེར་དེ་འདྲ་གསུངས་སོང་། དེ་དངོས་གནས་ཏན་ཏན་ད་འཛམ་གླིང་གི་འགྱུར་ཕྱོགས་དེ་ད་ག་རང་འགྱུར་གི་རེད། ད་ཧ་ལམ་ལོ་50་གི་རྗེས་ནས་དེབ་དཔེ་ད་ཤོག་བུའི་ཐོག་གི་དེ་རག་གི་མ་རེད། ཡིན་ན་ད་བོད་ནང་ཁོངས་ལ་ཆ་བཞག་པ་ཡིན་ན་བོད་པ་ཚོ་ད་ལྟ་ཡིན་ན་དཔེ་ད་ཕྱི་ལོགས་ལ་བསྡུར་བ་ཡིན་ན་ཧ་ཅང་གི་དཔེ་ད་ཅིག་མཐུན་རྐྱེན་འདྲ་བསམ་བློའི་གོ་རྟོགས་ར་གི་ཕྱོགས་གང་ཐད་ནས་ཅིག་ཡང་ནུབ་ཕྱོགས་པ་དང་བསྡུར་ཐུབ་ཀྱི་མ་རེད་བསམ་གི་འདུག་ད་ཅིག་བོད་ནང་ལོགས་ཨ་ནི་ཅིག་གློག་རྡུལ་འཕྲིན་སྟེགས་ར་དེ་འདྲ་མཐུན་རྐྱེན་མེད་པའི་ས་ཆ་ཅིག་ཨ་ནི་ཕྱི་ལོགས་ཀྱི་དེབ་ར་མང་ཆེ་ཅིག་གློག་རྡུལ་འཕྲིན་སྟེགས་བ་ཅིག་བསྒྱུར་དེ་ཅིག་ན་ཡང་དཔེ་དེ་ཅིག་དེབ་ལྟ་ཀློག་ར་དེ་འགལ་རྐྱེན་ཅིག་འཕྲད་ཡོང་བའི་ཉེན་ཁ་མི་འདུག་གས། ལགས་རེད། ད་དང་པོ་དེ་སྤྱིར་བཏང་ད་ལྟ་དེབ་ཀློག་ཡ་བོད་ནང་ལོགས་ནས་ཀློག་མཁན་མང་པོ་ཞེ་དྲག་འདུག་དེ་ངས་བལྟས་ན་དཀའ་ངལ་ཆེ་ཤོས་ཅིག་ད་ལྟ་དེ་ཁ་པར་དེ་ཚོ་དེ་ཨེན་ཌྲོ་ཡིཌ་གི་ཁ་པར་ཅིག་ཡོད་རེད། དེ་ནང་བོད་ཡིག་དེ་མི་འགྲོ་ཡག་གི་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ནང་ལ་ཅིག་བོད་ཡིག་ཡག་པོ་འགྲོ་ཐུབ་ཡག་གི་དེ་འདྲས་ཅིག་ངས་ད་ལྟ་འདི་གི་ད་གོ་སྐབས་ཟིན་ནས་བློ་བཟང་སྨོན་ལམ་ལགས་ལ་རེ་བ་འདྲ་བོ་ཅིག་ཞུ་ཡག་ཅིག་བྱས་ཏེ་བོད་ཡིག་དེ་ནང་ལ་འགྲོ་ཡག་ད་འགྲོ་མི་འགྲོ་གི་སྐད་ཆ་ཕལ་ཆེར་ཡིན་གྱི་མ་རེད་དེ། དེ་ཕལ་ཆེར་ཁོང་ཚོ་གུ་གལ་ཁོང་ཚོ་ལ་ཅིག་འབྲེལ་བ་བྱས་ནས་དེ་དེ་ནང་ལ་བླུགས་ཐུབ་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར། ཨ་ནི་ང་ཚོ་གི་ངོས་ནས་ཅིག་ཞབས་ཞུ་ག་རེ་ཞུ་ཡག་ཡོད་རེད་ཟེར། དེ་འདྲ་གི་སྐོར་ལ་ཤུགས་རྒྱག་ཡོད་རེད་བས་ཟེར། དེ་འདྲ་ཟེར། གང་ལྟར་དེ་ཁ་པར་དེ་ཚོ་ཆ་ཚང་གི་ནང་ལ་བོད་ཡིག་འགྲོ་ཐུབ་ཡག་ཆགས་ན། ཨ་ནི་ང་ཚོ་གི་བོད་རིག་གཞུང་དེ་སྤེལ་ཐུབ་ཡག་ལ་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ཅིག་ད་ཁྱེད་རང་བོད་ནང་ལོགས་ནས་མི་300་ར་ཅིག་གི་དཔེ་དེ་ཁྱེད་རང་གི་གློག་རྡུལ་འཕྲིན་དེབ་ཀྱི་དེ་ཚོ་ཕབ་ལེན་བྱས་ཏེ་ལྟ་ཀློག་བྱས་ཏེ་བྱེད་དུས་ཁོང་ཚོ་མང་ཆེ་གི་ཅིག་ཁྱེད་རང་ལན་འདྲ་ཅིག་འབྱོར་ཐུབ་ཀྱི་ཡོད་པ་ཡིན་ན། དེབ་ཀྱི་རིགས་བརྗོད་བྱ་རིགས་ག་འདྲ་འདྲ་ཅིག་མང་སུ་ཅིག་གློག་རྡུལ་འཕྲིན་དེབ་ནང་བཟོ་རོགས་གྱིས་ཟེར་གྱི་འདུག་ད་ཁོང་ཚོ་གི་གསུང་ཡག་ལ་མང་ཆེ་བ་ད་དེབ་དེ་འདྲའི་མང་སུ་བཏོན་རོགས་གྱིས་ཟེར། དེ་ཚོ་དཔེ་ཕན་ཐོགས་འདུག་ཟེར། དེ་ནས་མང་ཆེ་བ་ད་ཕྱི་ལོགས་ནས་དེ་ཚིག་མཛོད་དང་དེ་ཚོ་དང་སྲོལ་རྒྱུན་གྱི་ད་ཅིག་དེབ་དང་སུམ་རྟགས་དང་དག་ཡིག་དེ་ཚོ་དཔེ་མང་པོ་དང་མ་ག་ཚོད་བླུགས་ཐུབ་ཐུབ། འོ་དེ་འདྲས་བླུགས་རོགས་གྱིས་ཟེར། ང་ལ་ཅིག་ཡི་གེ་རྟག་པར་ད་ཉི་མ་རྟག་པར་ཕལ་ཆེར་བོད་ཕྱི་ལོགས་ནས་རེད་ནང་ལོགས་ནས་རེད་ཡི་གེ་ཕལ་ཆེར་10་20་དེ་འདྲས་སླེབས་བསྡད་འདུག་ལགས་སོ། མཚམས་འདིར་ང་ཚོས་བར་མཚམས་ཆུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་དྲ་ཚིགས་བཅས་ནས་གསར་འགྱུར་གསན་གཟིགས་གནང་བཞིན་པ་ལྟར། ད་ཆ་ཨ་རིའི་རླུང་འཕྲིན་ཁང་VOA་གི་བཀོལ་ཆས་Apps་བརྒྱུད་ནས་ལག་འཁྱེར་ཁ་པར་གྱི་ནང་ལ་གསར་བྱུང་གནས་ཚུལ་ཚང་མ་ཁ་གསལ་བ་དང་མགྱོགས་མྱུར་རིན་མེད་ཀྱི་ཐོག་ནས་གསན་གཟིགས་གནང་ཐུབ་ཀྱི་རེད། རྣམ་པ་ཚོས་འདྲ་པར་དང་བརྙན་པར་སྒྲ་སོགས་ཀྱི་གསར་འགྱུར་ཡོད་ཚེ་བཀོལ་ཆས་Apps་དེ་བརྒྱུད་ནས་ཨ་རིའི་རླུང་འཕྲིན་ཁང་ལ་ཐད་ཀར་མཁོ་སྤྲོད་གནང་སྟེ་VOA་གསར་འགྱུར་གྱི་ཆ་ཤས་སུ་མཉམ་ཞུགས་བྱེད་རྒྱུའི་གོ་སྐབས་ཡང་ཡོད། བཀོལ་ཆས་དེ་Android་དང་Android་ཁ་པར་དེབ་ཆུང་གློག་ཆས་སོགས་ཀྱི་ནང་ལ་བེད་སྤྱོད་བྱེད་ཐུབ་ཀྱི་རེད། VOA་གསར་འགྱུར་བཀོལ་ཆས་Apps་དེ་རིན་མེད་ཀྱི་ཐོག་ནས་ཕབ་ལེན་གནང་རོགས། ལགས་སོ། དེ་ནས་ད་སྐུ་ཞབས་སྨོན་ལམ་ལགས། ད་ང་ཚོ་ཅིག་སྤྱི་ཚོགས་ནང་རྟག་པར་ཞིག་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་ན་གཞོན་ཚོ་ཅིག་ བོད་ཡིག་སློབ་སྦྱོང་བྱེད་འདོད་ཡོད་པ་དང་བོད་ཡིག་ཁོ་རང་གི་ངོས་ནས་དཀའ་ངལ་ཡོད་པ་དེ་ཚོ་ཅིག་དཀའ་ངལ་སེལ་ཐུབ་པ་དེ་ང་ཚོ་དེ་རིང་བགྲོ་གླེང་ཅིག་བྱས་པ་དང་། དེ་ནས་སྤྱི་ཚོགས་ནང་དཀའ་ངལ་འདི་འདྲ་འདྲ་ཅིག་འདུག་ཟེར་མིའི་བསམ་བློ་ནང་སླེབས་ཡ་ཅིག་ཡིན་མ་གཏོགས་ང་ཚོ་ཅིག་དཀའ་ངལ་མང་པོ་ཅིག་སེལ་ད་ཐུབ་ཀྱི་མ་རེད། ད་དེ་འདྲ་སོང་ཙང་ཡང་ཕྱོགས་གཅིག་ནས་གཞན་པ་གཅིག་ནས་བལྟས་པ་ཡིན་ན། གཅིག་བོད་པའི་སྤྱི་ཚོགས་ནང་ན་དབྱིན་ཇི་དང་སྐད་ཡིག་གཞན་པ་ཤེས་མཁན་ཡག་པོ་ཡོད་པ་དང་བོད་ཡིག་ཡག་པོ་ཤེས་མཁན་མེད་པ་ཕྱོགས་གཅིག་དང་། དེ་ནས་བོད་ཡིག་དཔེ་ཡག་པོ་ཤེས་མཁན་དང་ཡང་དབྱིན་ཇི་ར་དེ་འདྲ་མ་ཤེས་པའི་ཕྱོགས་གཉིས་ཆགས་འགྲོ་གི་ཡོད་རེད། ད་ཅིག་དྲ་རྒྱ་ར་དེ་འདྲ་ཡི་ངོས་ནས་གནས་ཚུལ་མང་པོ་ཅིག་དབྱིན་ཇི་ར་དེ་འདྲ་ནང་ཐོན་གི་ཡོད། གུ་གལ་ནང་ཆ་བཞག་པ་ཡིན་ན་ཡི་གེ་མ་ཤེས་པ་དེ་མར་བསྒྱུར་ཟེར་ན་ཁོ་དོན་དག་100%མ་ཡོང་པ་ཡིན་ན་70%ཙམ་ཏག་ཏག་བསྒྱུར་ཡོང་གི་འདུག་དེའི་མཐུན་རྐྱེན་དེ་ཅིག་དབྱིན་ཇི་ར་དེ་འདྲ་མ་ཤེས་མཁན་གི་ཅིག་བོད་ཡིག་ཡག་པོ་ཤེས་མཁན་ཁོ་རང་ཚོ་ཅིག་རྣམ་པ་ཚོའི་ངོས་ནས་ཅིག་བསྐྲུན་ཐབས་ཡོད་རེད་ཡོད་མ་རེད། ལགས། འདི་ཐབས་ཤེས་ཡོད་རེད། ད་ང་ཚོའི་གི་དམིགས་ཡུལ་དེ་ལྟེ་བ་དེ་འདི་རེད། དཔེར་ན་ད་ལྟ་ང་ཚོའི་བོད་ཡིག་གི་ཚིག་མཛོད་ཆེན་པོ་ཞིག་བསྒྲིགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ད་ང་ཚོ་ཅིག་བོད་ཀྱི་ཐ་སྙད་དང་ཅིག་ཆོས་ལུགས་རིག་གཞུང་དང་བཅས་པའི་ཐ་སྙད་ཆ་ཚང་བ་ཅིག་བཟོ་ཡ་གི་ད་དང་པོ་ཨ་ལེ་ངན་ལ་ང་ཚོའི་རྒྱུ་ཆ་དེ་སྒྲིག་དགོས་པ་རེད། ད་དེ་རྗེས་ཡག་པོ་ཅིག་བྱུང་བ་ཡིན་ན་དེ་ནས་ད་ང་ཚོས་ཨ་ཤི་གོ་དེ་རྗེས་ད་ཅིག་དབྱིན་ཇིའི་གི་ཐ་སྙད་སྒང་ལ་ཕར་བསྒྱུར་ཡ་དང་ཅིག་བོད་ཡིག་གི་ཐ་སྙད་ཅིག་དང་དབྱིན་ཇིའི་ཐ་སྙད་ཅིག་ཏག་ཏག་ཅིག་ཁ་འཕྲོད་ཡ་ཅིག་ཡག་པོ་ཅིག་བྱས། ཨ་ནི་གཉིས་པ་དེ་ད་ཚིག་གི་འགྲོ་སྟངས། ད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཅིག་ཚིག་གི་གོ་རིམ་སྒྲིག་སྟངས་དེ་ཅིག་གཏན་འཁེལ་བ་ཡིན་ན་ཨ་ནི་འདི་ནས་བསྒྱུར་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དབྱིན་ཇི་དང་སྐད་ཡིག་གཞན་པ་འདྲ་ཆ་བཞག་པ་ན་70% 80%དེ་ལྷག་ད་ཁོ་ད་འདོད་བྱེད་ཐུབ་པ་མ་རེད་པ་ཁོ། ཡིན་ནའི་ད་ང་ཚོས་འདི་འདྲས་ཅིག་བྱེད་ཐུབ་ཡག་གི་རེ་བ་ཡོད་རེད་པ་བྱས་ན་རེ་བ་ཡོད་རེད། ཡིན་ནའི་ད་དེ་ཅིག་གི་ལས་ཀ་དཔེར་ན་ང་ཚོས་ཀྱི་ཅིག་གློག་ཀླད་ནང་ལོགས་ལ་བཟོ་བ་ལས་ཨ་ལས་ངན་དང་པོ་དེ་ལས་ཀ་མང་བ་དེ་ད་ང་རང་ཚོས་དཔེར་ན་ཅིག་ཐ་སྙད་ཆ་ཚང་བ་ཅིག་ད་ལྟ་ཁོ་ཅིག་ཀམ་པུ་ཊར་ད་ཁོ་དེ་ནང་ལོགས་ཡ་བཅུག་ཐུབ་མེད་པ་སོང་ཙང་ད་ངན་ལ་འདི་ཚོ་བཅུག་ཡ་དེ་ནོར་འཁྲུལ་དེ་འདྲ་མིན་པ། ད་དེ་སྔ་ང་ཚོས་མང་པོ་ཅིག་གང་ལ་གང་འཚམ་ཡོད་རེད་དེ། ཡིན་ནའི་ལྷག་པར་དུ་བོད་ཡིག་དང་དབྱིན་ཇི་གི་བར་དེ་ད་རིགས་གཅིག་ཡག་པོ་ཡོད་རེད་དེ། རིགས་གཅིག་གང་བྱུང་མང་བྱུང་བྱས་བཞག་པ་དེ་འདྲའི་མང་པོ་སོང་ཙང་ད་འདི་ཚོའི་ངན་ལ་ཐག་གཅོད་ཡག་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་སོང་ཙང་ང་ཚོས་ངན་དང་པོ་དེ་ད་བོད་ཡིག་ཁོ་རང་སྤུས་དག་པོ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་དེ་ནས་ད་སྐད་ཡིག་གཞན་པ་ག་འདྲས་ཅིག་ལ་མཐུད་དགོས་ནས་མཐུད་ཡ་དེ་རྩ་བའི་ཐ་སྙད་ཀྱི་ཡིག་སྒྱུར་བྱེད་ཡ་གི་གནད་འགག་དེ་འདི་རེད། གཉིས་པ་དེ་ཚིག་གི་གོ་རིམ་སྒྲིག་སྟངས་དེ། དབྱིན་ཇིའི་ཚིག་གི་གོ་རིམ་སྒྲིག་སྟངས་འདི་བོད་ཀྱི་ཚིག་གི་གོ་རིམ་སྒྲིག་སྟངས་འདི་སྒང་ལ་ཚུར་ཏག་ཏག་ཅིག་ར་འཕྲོད་པ་ཡིན་ན་ཨ་ནི་ད་གིན་ཡིག་སྒྱུར་བྱས་ཏེ་བྱེད་ཐུབ་ཀྱི་ཡོད་རེད། སྤྱིར་བཏང་རྩ་བའི་འགྲོ་སྟངས་འདི་འདྲ་ཞིག་རེད་ལགས། ལགས་སོ། དེ་ནས་ད་ལྟ་ནང་ཆེན་བཀྲ་ཤིས་ལགས་ད་ལྟ་སྐུ་ཞབས་སྨོན་ལམ་ལགས་གསུངས་པ་ནང་བཞིན་གྱི་ཅིག་རྩ་བའི་ཡིག་སྒྱུར་གྱི་དེ་ད་བོད་ཡིག་ནང་ཡོང་ཐུབ་པ་ཅིག་རེད་ཟེར་དེ་འདྲ་གསུངས་སོང་། ཅིག་དེ་འདྲ་ར་ཅིག་མ་བྱུང་བའི་སྔོན་ལ། གཅིག་དང་ན་མི་མང་པོ་ཅིག་གིས་ཅིག་གུ་གལ་དེ་འདྲ་ཡི་བསྒྱུར་རེ་ནས་གློག་རྡུལ་འཕྲིན་དེབ་ནང་སོ་སོ་སྒེར་གྱི་དཔེ་མང་པོ་ཅིག་གཅིག་དང་ན་བཟོ་སྲིད་པའི་ཉེན་ཁ་ཡོང་བཟོ་སྲིད་པ་ཅིག་རེད། ད་ལྟ་ཉེན་ཁ་ཡིན་མིན་གང་ཞིག་ར་གང་ལྟར་མ་དག་པ་ཅིག་བཟོས་པ་ཡིན་ན་དེ་དཔེ་དེ་མ་དག་རྒྱུན་རྒྱུན་མ་ཕྱིན་གྱི་བོད་ཀྱི་རིག་གཞུང་ཡར་རྒྱས་བཏང་ཡ་ལ་གནོད་སྐྱེལ་གི་རེད་བསམ་གི་འདུག་དེ་ཚོ་ཅིག་མ་འདི་འདྲ་མ་བྱུང་གོང་ནས་སྔོན་ནས་ཅིག་གློག་རྡུལ་འཕྲིན་དེབ་བཟོ་མཁན་ཚོ་གིས་ཅིག་གྲ་སྒྲིག་བྱེད་དགོས་ཡ། སྔོན་ནས་དོགས་ཟོན་བྱེད་དགོས་ཡ། ཁྱེད་རང་བལྟས་ན་ག་རེ་ག་རེ་ཡོང་གི་རེད་བསམ་གི་འདུག་དགོངས་དག་རྡོ་རྗེ་ཚེ་ལགས་སྐད་ཆ་གསལ་པོ་གོ་མ་སོང་ངས། ད་ལྟ་སྐུ་ཞབས་སྨོན་ལམ་ལགས་ཀྱིས་ཅིག་འདི་གསུང་གི་འདུག་ག་ཅིག་གུ་གལ་ར་དེ་འདྲ་ཡིག་ཆ་སྐད་ཡིག་གཞན་པ་དེ་བོད་ཡིག་བསྒྱུར་བའི་མཐུན་རྐྱེན་དེ་ཡོང་སྲིད་གི་རེད་ཟེར་གི་འདུག་དེ་ཡོང་པ་ཡིན་ན་ཅིག་གློག་རྡུལ་འཕྲིན་དེབ་ནང་ཡིན་ན་ཐད་ཀར་བསྒྱུར་བྱས་པའི་ད་དེབ་བཟོ་མཁན་མང་རུ་འགྲོ་གི་རེད་བསམ་གི། མང་རུ་ཕྱིན་པ་ན་གློག་རྡུལ་འཕྲིན་དེབ་ནང་དཔེ་དེ་ཅིག་ད་ཡི་གེ་མ་དག་པ་དང་ནང་དོན་ཡང་མ་དག་པ་ཡིན་པ་དེ་འདྲ་མང་པོ་ཅིག་ཡོང་སྲིད་གི་རེད། འདི་འདྲ་དངོས་གནས་ཅིག་འདི་འདྲ་མི་ཡོང་ཡ་དོན་དག་གློག་རྡུལ་འཕྲིན་དེབ་བཟོ་མཁན་དེ་ཚོ་དངོས་གནས་ཅིག་དོགས་ཟོན་བྱེད་དགོས་ཡ། དངོས་གནས་ཅིག་གྲ་སྒྲིག་བྱེད་དགོས་ཡ་ག་རེ་ག་རེ་འདུག་བསམ་གི་འདུག་ལགས་སོ། ད་དེ་ད་ལྟ་དེ་དཔེར་ན་དབྱིན་ཇི་དེ་ཚོ་གི་དེབ་དེ་ཚོ་ནང་ལ་ཡིན་ན། དཔེར་ན་སོ་སོ་གི་ནང་ལོགས་ནས་དོན་དག་ཅིག་མ་ཤེས་པ་དེ་འདྲ་ཡིན་ན་ད་ག་རང་ལ་མནན་ནས་ཨ་ནི་ཅིག་ཚིག་མཛོད་དང་དེ་ནས་ཅིག་གུ་གལ་གི་དེ་འདྲས་གི་ནང་ལ་ཡ་ལམ་སང་ལྟ་ཆོག་ཆོག་འོ་དེ་འདྲས་གི་ཆ་རྐྱེན་མང་པོ་ཅིག་ཡོད་རེད། ང་ཚོ་གི་བོད་ཡིག་ད་ལྟ་དེ་ཚོ་གི་ཆ་རྐྱེན་སླེབས་མེད་དུས། དེ་ཡིན་དུས་དངོས་གནས་བོད་ཡིག་ཡག་པོ་མི་ཤེས་མཁན་དེ་ཚོ་ལ་དཔེ་དཀའ་ལས་ཆེན་པོ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཅིག་བོད་ཡིག་ཀློག་འོང་དུས་སྤྱིར་བཏང་བོད་ཡིག་གི་ད་དེབ་དེ་ཚོ་དཔེ་ཧ་གོ་ཡ་ཁག་པོ་ཡིན་དུས་མི་ཡི་གེ་ཀློག་མི་ཤེས་མཁན་ཞེ་དྲག་ལ་དཔེ་སྐྱོན་ཆེན་པོ་རྒྱག་གི་རེད་བསམ་འདུག་ལགས་སོ། ད་ལྟ་ཁྱེད་རང་གོང་དེ་གློག་རྡུལ་འཕྲིན་དེབ་དེབ་300ཙམ་ཁྱེད་རང་གི་དཔེ་དེ་ནང་བཅུག་བྱས་དཔེ་དེ་བོད་ནང་ལོགས་ར་དེ་འདྲ་ལྟ་ཀློག་ཐུབ་ཀྱི་ཡོད་ཟེར་སོང་། དེ་ཁྱེད་རང་ལས་ཀ་ར་ཡོད་རྒྱུ་རེད། དེ་ཁྱེད་རང་ཞོར་གྱི་ཡིན་པས། ཁྱེད་རང་ཚོགས་པ་ར་དེ་འདྲ་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་ཤུགས་ཆེན་པོ་ཡོད་པས། ཁྱེད་རང་ཅིག་འགྲོ་གྲོན་འདྲ་དེ་ཚོ་ག་བ་ནས་ཡོང་གི་ཡོད། ཁྱེད་རང་དེ་འདྲ་ལས་ཀ་བྱེད་ཡ་ལ་ཁྱེད་རང་ཅིག་དཀའ་ངལ་ཆེན་པོ་ཅིག་མེད་འགྲོ། ལགས་རེད། ད་དེ་དཀའ་ལས་ཆེན་པོ་ཞེ་དྲག་ཡོད་རེད། ད་དང་པོ་འདི་འདྲའི་ཆེན་པོ་ཡོང་རེད་བསམ་ ཆགས་ཡོད། བསམ་བློ་འཁོར་ཡོད་པ། ང་སྔོན་མ་དང་པོ་བཟོས་དེ་འདྲས་བྱས། ཨ་ནི་མི་མང་པོ་ཅིག་དེ་འདྲས་ཕན་ཐོགས་ཞིག་འདུག་ཟེར་དེ་འདྲས་བྱས་ན་ཡི་གེ་མང་པོ་སླེབས་དེ་འདྲས་བྱས་ཡོང་དུས། དེ་ནས་ཅིག་སོ་སོ་གི་དུས་ཚོད་སྟོང་པ་ག་ཚད་ཡོད་ཡོད་དེ་དེ་ནང་བཏང་། ད་ལོ་ཧ་ལམ་ལོ་གཉིས་ལྷག་ཙམ་ལ་ངས་དཀའ་ལས་བརྒྱབ་ཡོད་རེད། དེ་བྱས་ད་དེ་དུས་ཚོད་ང་རང་དུས་ཚོད་དུས་རྒྱུན་ལས་ཀ་གཅིག་ཡོད་རེད། ཨ་ནི་དགོང་དག་ནང་སླེབས་དུས་ད་ག་རང་ལ་དེ་དཀའ་ལས་རྒྱག་མཚན་ཆུ་ཚོད་11་12་བར་དུ་དེ་འདྲའི་ལས་ཀ་བྱས། དེ་བྱས་དེ་ནས་ད་འགྲོ་གྲོན་དང་དེ་ཟས་སོང་དེ་ཚོ་པར་རིས་ནས་ཞལ་འདེབས་རྒྱག་མཁན་ད་ཆུང་ཆུང་དེ་འདྲའི་ཁ་ཤས་སླེབས་བསྡད་ཡོད་རེད་མ་གཏོགས། ད་སོ་སོ་རང་གིས་བཏང་ཡ་རེད་ལ། དེ་དྲ་རྒྱ་དང་ད་དེ་ཚོ་དཔེ་མཉེན་ཆས་གསར་པ་ཉོ་ཡ་དང་དེ་ཚོ་དཀའ་ལས་ཏན་ཏན་འདུག་ལ། ལགས་སོ། དེ་ནས་ད་སྐུ་ཞབས་སྨོན་ལམ་ལགས། ད་ད་ལྟ་ཟླ་བ་ཁ་ཤས་གོང་དུ་རྡ་རམ་ས་ལ་སྨོན་ལམ་བོད་ཡིག་ཚིག་མཛོད་ཆེན་མོ་ཟེར་དེ་འདྲ་ཅིག་ད་རྣམ་པ་ཚོ་དེ་འདྲ་ཅིག་གསར་སྒྲིག་བྱེད་ཡ་གི་མཛད་སྒོ་ཅིག་ཚོགས་དེ་འདྲ་ཅིག་སོང་། ད་སྨོན་ལམ་བོད་ཡིག་ཚིག་མཛོད་ཆེན་མོ་དེ་ཚད་ག་ཚོད་ཅིག་ལ་སླེབས་སོང་། ད་ལྟ་ང་ཚོས་དེ་སྨོན་ལམ་ཀུན་འདུས་ཚིག་མཛོད་ཆེན་མོ་ཟེར་དེ་ད་རྩ་བའི་ང་ཚོའི་སྒྲོམ་གཞི་དེ་གཏན་འཁེལ་གང་ལ་གང་འཚམ་ཡག་པོ་བྱུང་བ་རེད། དེའི་བྱུང་བའི་གཞུག་གུ་དེ་ད་ང་ཚོས་ཅིག་བཙན་བྱོལ་ནང་ལོགས་རེད། ཕྱི་རྒྱལ་ཁག་རེད། ད་ག་ནང་བཞིན་བོད་ནང་ལོགས་ཀྱི་གནད་ཡོད་མཁས་དབང་མང་པོ་ཅིག་ལ་དེ་སྒང་ལ་ཅིག་རྩོམ་ཡིག་འབྲི་ཡ་དང་། ཨ་ནི་བཀའ་འདྲི་བཀའ་སློབ་ཞུ་བ་དེ་ཧ་ལམ་ཆ་ཚང་རོགས་ཅིག་བྱུང་ཡོད། དེ་ནས་ང་ཚོས་ད་གཙོ་བོ་དེ་སྔོན་དང་པོ་བོད་ཀྱི་ཐ་སྙད་ནང་ནས་མང་ཤོས་དེ་ད་གཙོ་བོ་ཆོས་ལུགས་ཀྱི་ཐ་སྙད་སོང་ཙང་། ཨ་ནི་ང་ཚོས་དེ་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་རྣམ་པ་ལ་ཨ་ནི་དེ་ཞུས་ནས། ཨ་ནི་ད་ཆོས་བརྒྱུད་ཁག་ཚང་མའི་ནང་ལོགས་ལ་ད་ང་ཚོས་དེ་རྩོམ་སྒྲིག་ཚོགས་ཆུང་བཙུགས་ནས། དཔེར་ན་ཆ་འདྲ་བོ་བཞག་པ་ན། རྙིང་མ་འདྲ་བོ་ཆ་བཞག་པ་ན་ད་ལྟ་དེའི་སྒང་ལ་ཕྱག་ལས་གནང་བཞིན་པ་ཧ་ལམ་དེ་མི་སྣ་60་རེ་གྲངས་ཤིག་དེ་འདྲ་ཞིག་འདུག་ཨ་ནི་ལྷག་པར་དུ་ས་སྐྱ་འདྲ་བོ་ཆ་བཞག་པ་ན་བོད་ཀྱི་རྩོམ་སྒྲིག་ཚོགས་ཆུང་བཙུགས་བྱས། རྩོམ་སྒྲིག་ཚོགས་ཆུང་རང་ལ་ཕྱག་ལས་གནང་མཁན་མི་15་ཙམ་ཡོད་རེད། ད་ག་ནང་བཞིན་ང་ཚོའི་ཅིག་ཆོས་བརྒྱུད་གྲུབ་མཐའ་ཁག་ཆ་ཚང་གི་ཅིག་དབུ་ཁྲིད་ཡོད་མཁན་ལ་དབུ་ཁྲིད་ལ་ཞུས། དེ་མིན་ནས་གནད་ཡོད་མི་སྣ་དང་བཅས་ཞུས་བྱས། ང་ཚོ་བཙན་བྱོལ་ནང་ལོགས་ནས་དཔེ་མཉམ་ལས་ཤུགས་ཆེན་པོ་ཅིག་ཧ་ལམ་ད་མི་ཅིག་100་སྐོར་ཟིན་མ་ཟིན་ཅིག་གིས་འདི་སྒང་ལ་ཕྱག་ལས་འདུག་སེ་གནང་བསྡད་ཡོད་རེད། དེ་བྱས་ཙང་རྩ་བའི་ཆ་ནས་ད་ང་ཚོས་ཡག་པོ་ཅིག་ཡོང་ཡ་རེ་བ་ཡོད། གནད་འགག་དེ་ག་རེ་ཟེར་ན། ད་ང་ཚོས་དཔེར་ན་ཆ་འདྲ་བོ་བཞག་རྙིང་མ་འདྲ་བོ་ཆ་བཞག་པ་ན་རྙིང་མའི་ཐ་སྙད་དང་འགྲེལ་བཤད་རྒྱག་ཡ་ལ་འཛམ་བུ་གླིང་འདི་སྒང་ལ་ད་རྙིང་མ་ལས་ལྷག་པ་ཅིག་མེད་རེད་པ། ཁོ་དེ་མེད་པ་སོང་ཙང་ད་ཁོ་རང་ཚོའི་ནང་པ་ཡིན་ན་སྤུས་དག་པོ་དང་ཡག་པོ་ཅིག་ཡོང་ཡ། ཨ་ནི་ལྷག་པར་དུ་ང་ཚོ་ཅིག་ལས་ཁུངས་གཅིག་གིས་ལས་ཀ་དེ་སྒྲུབ་ཐུབ་ཡ་མེད་པ་སོང་ཙང་། ཨ་ནི་ད་ཅིག་མཉམ་ལས་བྱེད་ཡ་གི་ལས་ཀ་དེ་བྱས་ནས་ད་ལྟ་ཞེ་དྲག་ཡག་པོ་འགྲོ་བསྡད་ཀྱི་འདུག་ཨ་ནི་གཅིག་རེད། གཉིས་པ་དེ་ད་ང་ཚོའི་ཁ་སང་ཅིག་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་སྒང་ལ་ཡང་ང་ཚོ་གཙོ་བོ་དེ་ད་ག་རང་ཁོ་ཕ་གིར་ཕྱིན་བྱས་ཚོགས་འདུ་དེ་གཙོ་སྐྱོང་བྱེད་མཁན་རེད། ད་ག་ནང་བཞིན་གྱི་བོད་ནས་མཁས་དབང་མང་པོ་ཕེབས་པ་རེད། འདི་ཅིག་ཆ་ཚང་ལ་ད་ང་ཚོ་དེ་ངོ་སྤྲོད་ཞུ་དགོས་ཡ། ཨ་ནི་འདི་ཅིག་སྒང་ལ་ད་ལམ་སྟོན་ག་རེ་ག་རེ་ཞུ་དགོས་ཡ་མེད་ཆ་ཚང་ཞིག་ཞུས་བྱས། ད་ལྟ་ད་རྩ་བའི་ཡག་ཐག་ཆོད་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་འདི་ཅིག་ཆོས་ལུགས་ཀྱི་ཐ་སྙད་དེ་ཅིག་ད་ཅིག་དངོས་གནས་མ་ནོར་བ་དང་ཡང་དག་པ། ཨ་ནི་ལྷག་པར་དུ་བོད་ཀྱི་མཁས་དབང་མང་པོ་གི་གསུང་ཚུལ་བཞེད་ཚུལ་མ་འདྲ་བ་མང་པོ་ཡོད་པ་དེ་ཅིག་ད་ཁོ་ཡག་པོ་ཅིག་དེ་ནང་ཐད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་ཚོ་ཡིག་སྒྱུར་བྱེད་མཁན་རེད། ད་ག་ནང་བཞིན་ད་གའི་ཅིག་གུ་གལ་གྱི་བཟོ་འདྲ་ཅིག་རྩ་བའི་ཁོ་གློག་ཀླད་རང་སྒང་ནས་ཡི་གེ་བསྒྱུར་ཡ་ད་དེ་ཅིག་ཆ་ཚང་སྒང་ལ་ད་གནད་འགག་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་འདུག་དེ་བྱས་ཙང་ཨ་ནི་ང་ཚོས་ཅིག་དང་པོ་ཚིག་མཛོད་སྒྲིག་དགོས་ཡ་གནད་འགག་དེ་དེ་རེད་ལ། ད་ལྟ་ཡག་ཐག་ཆོད་འགྲོ་གི་འདུག་ལ། ལགས་སོ། དེ་རིང་ཕྱི་ཟླ་9་པའི་ཚེས་11་འདི་འཇིགས་སྐུལ་རིང་ལུགས་པ་ཚོས་ཨ་མི་རི་ཀར་གཏོར་རྒོལ་བྱས་ནས་ལོ་12་འཁོར་བའི་དུས་དྲན་ཡིན་པས། རྣམ་པ་ཚོས་སྐར་ཆ་30་ཐམ་པའི་བརྙན་འཕྲིན་ཐུང་ཐུང་ཅིག་ལ་གཟིགས་རོགས་གནང་། དེའི་རྗེས་སུ་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་འཛུགས་ཀྱི་ཡིན། ད་ལྟ་ང་ཚོ་རྡ་རམ་ས་ལ་ནས་ཁ་པར་གཅིག་འདུག་དང་པོ་དེ་ལ་བསྟན་འཛིན་ལགས་ཀྱི་རྡ་རམ་ས་ལ་ནས་ཁ་པར་འདུག་བསྟན་འཛིན་ལགས། ཁྱེད་རང་ཁ་པར་ཐོན་ཡོད། བསྟན་འཛིན་ལགས། རྡ་རམ་ས་ལའི་ཁ་པར། བསྟན་འཛིན་ལགས། རྡ་རམ་ས་ལའི་ཁ་པར་དེ་མེད་པ་ཡིན་ན། ཅིག་ད་ནང་ཆེན་བཀྲ་ཤིས་ལགས། ད་ང་ཚོ་དེ་རིང་གི་ཀུན་གླེང་ལས་རིམ་དེ་ཅིག་མི་མང་པོ་ཅིག་གིས་བལྟས་ཚར་བའི་རྗེས་ལ། འོ་ད་ངས་རྦད་དེ་ཅིག་ནང་ཆེན་བཀྲ་ཤིས་ལགས་ཅིག་ཁོ་རང་གི་ལས་ཀ་རྒྱ་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་གནང་གི་ཡོད་པ་འདི་ལ་ངས་རྒྱབ་སྐྱོར་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲ་མི་ར་ཅིག་བྱུང་པ་ཡིན་ན། ཁྱེད་རང་རྒྱབ་སྐྱོར་ག་འདྲ་འདྲ་ཅིག་བྱས་ན་ཁྱེད་རང་གི་ལས་འཆར་དེ་ཕན་ཐོགས་ས་རེད། ལགས་སོ། དེ་རྒྱབ་སྐྱོར་བྱེད་མཁན་ལ་ད་ཕན་དཔལ་འབྱོར་གྱི་ཁ་ནས་དེ་བྱས་ན་ང་རང་དྲ་རྒྱ་གི་ཡར་རྒྱས་བཏང་ཡག་དང་། ད་ལྟ་དྲ་རྒྱ་དེ་དང་དེ་ནས་མཉེན་ཆས་གསར་པ་དེ་ཚོ་ཡར་རྒྱས་ གློག་ལྟ་བུར་གསར་པ་སླེབས་ཡོད་རེད། ཨ་ནི་དྲ་རྒྱ་དེ་ད་ད་ལྟ་དེ་དེ་འདྲའི་མང་པོ་གློག་དེ་འདྲའི་བྱས་ཡོང་དེ་འགྱུར་བཏང་ཡག་དང་དེ་ཏོག་ཙམ་སྲུང་སྐྱོབ་དེ་ཚོ་ཡང་ཏོག་ཙམ་ཆེ་རུ་བཏང་ཡག་དེ་ཚོ་གི་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་གཞན་པ་ཅིག་དུས་ཚོད་དང་དཔེ་ཆ་དེ་ཚོ་རྩ་སྒྲུབ་བྱེད་ཡག་དང་དེ་ཚོ་དཔེ་ཆ་ཁ་ཤས་ང་ད་ལྟ་མང་པོ་ཡོད། དེ་ཚོ་ཡང་ཏོག་ཙམ་ཞུ་དག་བྱེད་དགོས་ཡག་དེ་འདྲའི་མང་པོ་འདུག་དེ་འདྲའི་གི་སྐོར་ལ་ཡང་མི་སོ་སོ་གི་དུས་ཚོད་བཏང་ནས་ཡང་ཅིག་རོགས་པ་གནང་ན་ཕན་ཐོགས་ཞེ་དྲག་འདུག་བསམ་གི་ལགས། ལགས་སོ། དེ་ནས་སྐུ་ཞབས་སྨོན་ལམ་ལགས། ད་ད་རེས་ཁྱེད་རང་གི་ཅིག་ཚིག་མཛོད་གསར་བ་དེ་ནང་ང་ཅིག་ད་ཆོས་བརྒྱུད་ཁག་གི་མང་པོ་ཅིག་ཡར་ཚུད་ཀྱི་ཡོད་ཟེར་སོང་། དེ་ག་ནང་བཞིན་གྱི་ཅིག་ད་ང་རའི་ཤེས་ཚོད་བྱས་པ་ན་ད་དག་ཡིག་རྙིང་པ་ལི་ཤི་གུར་ཁང་ནས་ཅིག་ད་ལྟ་བར་དུ་ཨ་ཁུ་བསམ་གཏན་གྱི་དག་ཡིག་གསར་བསྒྲིགས་བར་དུ་དེ་འདྲ་ད་བོད་ལ་དག་ཡིག་མང་ཐག་ཆོད་ཅིག་ཡོད་རེད། དེ་ཚོ་ཚང་མ་གི་ནང་ཐ་སྙད་དང་མིང་ཚིག་ཡོད་པ་དེ་ཚོ་ཁྱེད་རང་དེ་ནང་འདུས་ཀྱི་ཡོད་ཀྱི་རེད་པ། ལགས། ཡོད་དེ་ཡོད། ད་རྩ་བའི་གི་སྤྱི་བཏང་གི་ད་ང་ཚོའི་ག་རེ་ཟེར་དགོས་རེད། སྐད་ཡིག་རིག་གནས་ཀྱི་ཐ་སྙད་དེ་སྤྱི་བཏང་གི་ཐ་སྙད་དེ་ཅིག་ཆ་ཚང་ང་ཚོའི་དེ་ང་ཚོ་རྡ་རམ་ས་ལ་ཡོད་པའི་ལས་ཁུངས་རང་གི་འགན་འཁྱེར་བྱས། དཔེ་ད་ཆ་བཞག་པ་ཡིན་ན་ང་ཚོས་བོད་ཕྱི་ནང་གཉིས་ཀ་ནས་ཚིག་མཛོད་པར་སྐྲུན་བྱས་བཞག་པ་དེ་སྔ་55་གྲངས་བྱས་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ང་ཚོས་ཚིག་མཛོད་37་དེ་བརྡ་རྙིང་ཆ་ཚང་གི་ཀམ་པུ་ཊར་ནང་ཡར་བཅུག་བྱས། ཨ་ནི་ང་ཚོ་དེ་རྗེས་རེ་རེ་འགྲེལ་བཤད་ག་རེ་བརྒྱབ་འདུག་དེ་ག་རེ་བྱས་འདུག་ཞིབ་འཇུག་ཆ་ཚང་མཐིལ་ཕྱིན་པ་བྱས་བྱས། ཨ་ནི་སྤྱི་བཏང་གི་ཐ་སྙད་དེ་ཡོངས་རྫོགས་ང་ཚོས་ད་ག་རང་ལས་ཁུངས་ད་ག་རང་ནས་སྒྲིག་བྱས་འདུག་སེ་གནང་གི་ཡོད་རེད། ལགས་སོ། དེ་ནས་ང་ཚོ་བསྟན་འཛིན་ལགས་ཁ་པར་འདུག་བསྟན་འཛིན་ལགས་ཁྱེད་རང་ཁ་པར་ཐོན་ཡོད། ཧ་ལོ། ལགས་སོ། ཐོན་ཡོད། གསུང་རོགས་གནང་། ལགས། ང་བསྟན་འཛིན་སྨོན་ལམ་ལགས་ཅིག་དྲི་བ་ཞིག་བཀོད་ཡིན། ལགས་སོ། དྲི་རོགས་གནང་། སྤྱིར་བཏང་བརྗོད་གཞི་དང་འབྲེལ་བ་ཙམ་མེད་པ་ཡིན་ན་ང་ཅིག་བསམ་ཚུལ་བཤད་ཆོག་གི་ན། གསུང་རོགས་གནང་། ཨ་ལས། ང་འདི་སྨོན་ལམ་ལགས་ལ་གང་ལྟར་འདི་སྨོན་ལམ་ཚིག་མཛོད་ཆེན་མོ་འདི་ང་ཚོའི་ཨེ་པལ་མོ་བལ་ནང་ལ་ཌའུན་ལོཌ་བྱེད་ཐུབ་མི་འདུག་འདི་ག་འདྲ་ཡིན་ན། ལགས། སྐུ་ཞབས་སྨོན་ལམ་ལགས། ལགས་སོ། ད་ལྟ་ང་ཚོའི་ཚིག་མཛོད་འདི་ད་ལྟ་ཨེ་པལ་གི་ཀམ་པུ་ཊར་རེད་མ་གཞི་ད་ལྟ་གི་ཨའི་ཕོན་དང་ཨའི་ཕེཌ་འདི་ཚོའི་ནང་ལོགས་ལ་ད་ལྟ་ང་ཚོས་མར་བཟོ་བཞིན་པ་རེད། ད་ལྟ་ང་ཚོའི་ཕྱི་ལོགས་ལ་བཀྲམ་ཡོད་མ་རེད། འདི་ཞུ་ཡ་བྱས། ཨ་ནི་འདིའི་ཞོར་ལ་ངས་ཞུ་དགོས་ཅིག་འདི་ཡོད། དཔེར་ན་ད་ང་ཚོས་ཀྱི་བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ན་ཁོ་སྤྱི་བཏང་གི་དཔལ་འབྱོར་གྱི་གནས་སྟངས་ཚད་མཐོ་བོ་ཅིག་མིན་པ་སོང་ཙང་། ཨ་ནི་ང་ཚོས་ཅིག་བོད་ཡིག་ལ་དགའ་མཁན། ཨ་ནི་སྐད་ཡིག་གཞན་པ་མ་ཤེས་མཁན་མང་པོ་ཅིག་གིས་ཅིག་ཨའི་ཕོན་དང་ཨའི་ཕེཌ་འདི་འདྲའི་མང་པོ་ཅིག་ཉོ་གི་ཡོད་རེད། དེ་ཉོ་དུས་ཡང་མི་ཁ་ཤས་ཀྱིས་ད་འདི་ཚོས་ཅིག་སྐྱབས་བཅོལ་བ་ཡིན་པ་གང་ཞིག་ལ་ཅིག་པེ་ཤག་མང་པོ་ཞིག་འགྲོ་སོང་བཏང་གིན་བསམ་པའི་བསམ་ཚུལ་འདི་འདྲ་ཡོང་གི་ཡོད་ཤག་བྱས་ཙང་ངས་ད་ལྟ་ཞུ་དགོས་ཅིག་དཔེར་ན་རྒྱ་གར་རང་གིས་བཏོན་བཞག་པའི་གི་དཔེར་ན་ཀར་བོན་A6་ཟེར་ཡ་ཅིག་བྱས། ཨ་ནི་ལ་ཝ་དེ་IRIS་ཟེར་མཁན་འདི། ཨ་ནི་502་ཟེར་མཁན་གི་དཔེར་ན་ཀམ་པ་ནི་དེ་འདྲའི་གི་བཏོན་བཞག་མཁན་ཁ་པར་དེ་འདྲ་ཨན་ཌྲོ་ཡིཌ་གི་མ་ལག་ཡིན་རྒྱུ་དེ་འདྲའི་ཁ་ཤས་འདུག་འདི་ཚོ་ཞེ་དྲག་གོང་ཁེ་པོ་རེད། བོད་ཡིག་དཔེ་མ་སྲིད་ཡག་པོ་དེ་འདྲ་ཅིག་ཨའི་ཕོན་འདི་ཚོ་ལས་ཡག་ག་མེད་ན་སྐྱོ་བ་ཆུ་ནི་མི་འདུག་འདི་ཚོ་དཔེར་ན་ད་ལྟ་གི་ཀར་བོན་I6་འདྲ་བོ་ཆ་བཞག་པ་ན་རྒྱ་གར་སྒོར་མོ་5000་དང་ཏོག་ཙམ་ཞིག་ཤོར་གི་མ་རེད། ལྷག་པར་དུ་དྲ་ཐོག་ནས་ཉོས་པ་ན་4500་དེ་འདྲ་གི་རག་གི་ཡོད་རེད། ལགས་སོ། ད་ག་ནང་བཞིན་གྱི་ཊེབ་ལེཊ་དེ་ནང་ལག་པ་ལ་འཁྱེར་འགྲོ་ཡ་དེ་འདྲའི་ཡང་ཁེ་པོ་དེ་འདྲ་རག་གི་འདུག་གོ་དེ་མཉམ་དུ་ཅིག་ཉོ་ཐུབ་ན་ཡག་པོ་འདུག་ཟེར་ངས་ད་ཞོར་ལ་འདི་ཅིག་ཞུ་གི་ཡིན་ལགས། ལགས་སོ། ཨ་ནི་ད་ལྟ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་རྡ་རམ་ས་ལ་ནས་པད་མ་འབྱུང་གནས་ལགས་ཁ་པར་འདུག་པད་མ་འབྱུང་གནས་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ་ལགས། ངས་དང་པོ་དེ་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ནང་ཆེན་བཀྲ་ཤིས་ལགས་ཀྱིས་ད་ལྟ་Tibetan E-Book་དེའི་ནང་ལ་ཅིག་དེ་མང་པོ་ཞིག་བླུགས་གནང་ཤག་ཨ་ནི་འདིའི་ནང་ད་འདི་ཚང་མ་ལོ་ང་ཁ་ཤས་ཤིག་ངས་ལྟ་ཡ་རག་སོང་། ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཨ་ནི་འདིའི་ནང་ནས་ད་ཁ་ཤས་ཤིག་ཡང་ཅིག་དག་ཆ་ནོར་བ་འདྲ་བོ་དང་ཡང་ཅིག་འདི་འདྲ་མང་པོ་ཞིག་འདུག་དཔེར་ན་ད་ལྟ་འདྲ་བོ་ཞིག་ངས་ཀྱིས་ད་ལྟ་བོད་ཀྱི་སྲིད་དོན་རྒྱལ་རབས་འདིའི་དྲི་བ་དྲིས་ལན་ཞིག་ཡོད་རེད་བ། འདི་ཅིག་ག་ལ་གང་འཚམ་ཞིག་ཀློག་པ་ཡིན། འདིའི་ནང་ནས་ཅིག་དྲི་བ་དྲི་སྟངས་རེད། ཡང་ནང་དོན་གྱི་དག་ཆ་ད་དག་ཆ་དེ་ང་ཚོ་ཅིག་typing mistakes་ཟེར་གྱི་འདུག་ད་ནམ་རྒྱུན་དེ་འདྲའི་གི་གནས་ཚུལ་ཁ་ཤས་འདུག་ད་འདི་གས་དེ་ཞུ་དག་བྱས་ནས་ཨ་ནི་བཏོན་པ་ཡིན་ན། ཁྱེད་རང་ཆོག་མཆན་ཞུ་དགོས་རེད། ཡང་ངས་ཀྱིས་ཞུ་དག་བྱས་ནས་ཟུར་དུ་བཏོན་པ་ཡིན་ན་འགྲིག་གི་ཡོད་རེད། ལགས་སོ། དེ་ལན་གཅིག་གནང་རོགས་གནང་དེ། ལགས་སོ། ད་དེ་ཚོ་ང་རང་གི་དེ་འདྲའི་ཞུ་དག་བཏང་ཡག་གི་ད་ལྟ་ཆ་རྐྱེན་དེ་འདྲ་ཡོད་མ་ག་རེ་ཟེར་ན་མི་སྒེར་ཅིག་རེད། ཨ་ནི་དེ་འདྲའི་ཆ་རྐྱེན་དེ་འདྲ་བཏང་དགོས་དེ་ཡང་ཅིག་ཚོགས་པ་འདྲ་བོ་དེ་འདྲ་ཅིག་མེད་ན་ཡོང་གི་ཡོད་མ་རེད། ད་ལྟ་ང་རང་དཔེ་ཆ་སྒྲུག་ཡག་དེ་ཚོ་དེ་མི་གཞན་པ་བརྒྱུད་ནས་སྒྲུག་གི་ཡོད་རེད། དེ་བརྒྱུད་ནས་སྒྲུག་འོང་དུས་ཁོང་ཚོ་ལ་དང་པོ་ཆ་རྐྱེན་དེ་དཔེ་ཆ་དེ་ཡིན་གཅིག་མིན་གཅིག་ཞུ་དག་ཡག་པོ་བྱས། ཨ་ནི་དེ་གི་འགན་ཁུར་བཏང་ཤོག་ཟེར་ང་དེ་འདྲ་ཞིག་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་དེ་འདྲའི་མ་འགྲིག་པ་ཡོད་ན་དེ་རྣམ་པ་ཚོ་ཚུར་ང་ལ་ཡང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཡང་ན་གཞན་པ་དེ་དཔེ་ཆ་དམིགས་བསལ་ཁོང་ཚོ་གཞན་པ་འབྲི་མཁན་གྱི་རྩོམ་པ་པོ་དེ་ཚོ་ལ་ཡང་ཕར་འབྲེལ་བ་བྱས་ན་དངོས་གནས་དེ་ཚོ་འགྱུར་བ་གཏང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་འདུག་ལགས་སོ། དེ་ནས་རྡ་རམ་ས་ལ་ནས་བློ་བཟང་ལགས་ཁ་པར་འདུག་བློ་བཟང་ལགས། ལོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཨ་ནི་ད་ལྟ་ནང་ཆེན་བཀྲ་ཤིས་ལགས་ལ་བཀའ་འདྲི་ཞུ་ཡ་ལ། ཁྱེད་རང་ད་ལྟ་དེ་འཕྲུལ་དེབ་བཟོས་ཏེ་མེག་ནང་ལ་ག་རེ་ག་རེ་ནང་ལ་བཟོས་ཡོད་ན། ཉིན་གཅིག་ད་ལྟ་ཨིན་ཌི་ཛའིན་ནང་ལ་བཟོས་ཀྱི་འདུག་གཞན་པ་པེ་ཇི་སེཊ་ནང་ལ་བཟོས་ཀྱི་འདུག་དེ་ལས་གཞན་པ་དེ་བུ་ག་ཡག་དང་ཡག་ཤོས་དེ་ག་རེ་ག་རེ་ནང་ལ་བཟོས་ཡོད་ན། དེ་གཞན་པ་ཡང་དེ་འདྲའི་བཟོ་ས་འདྲ་བོ་དེ་འདྲ་ཡོད་རེད་ཟེར་ཏེ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ལགས། ལགས་སོ། ངའི་ད་ལྟ་བཟོ་བྱེད་ཀྱི་མཉེན་ཆས་དེ་ད་ལྟ་Adobe InDesign ཟེར་ནས་ད་ལྟ་ད་དེབ་གཟུགས་བཟོ་བྱེད་ཀྱི་མཉེན་ཆས་སྐད་གྲགས་ཆེ་ཤོས་ཅིག་རེད། འོ་དེའི་ནང་བཟོ་གི་ཡོད། དེ་ནས་ད་རུང་དེ་མ་ཡིན་པ་དེ་འདྲའི་མཉེན་ཆས་མང་པོ་ཞིག་ཡོད་ས་རེད། དེ་ང་རང་གི་ད་ལྟ་དེ་སྦྱང་ཡག་དང་དེ་ཚོ་སྐོར་དེའི་ནང་ལ་བྱས། དེའི་ནང་སྦྱངས་ན་དཔེ་ཡག་པོ་ཡོང་འདུག་ལགས་སོ། དེ་ནས་ད་བཀྲ་ཤིས་ལགས། ད་ང་མཐའ་མ་དེ་སྐར་ཆ་15་མ་གཏོགས་མེད་ཅིག་ད་གློག་རྡུལ་འཕྲུལ་དེབ་འདི་བོད་ཕྱི་ནང་གཉིས་ན་འདི་གནད་འགག་ཆེན་པོ་རེད་ཅིག་རེད། འདི་དགོས་གལ་ཅན་ཅིག་རེད་ཟེར་དེ་གི་བསམ་བློའི་གོ་རྟོགས་དེ་ག་ཚོད་ཙམ་འདུག་དགོངས་དག་གི་དྲི་བ་གོ་མ་རེད། ལགས་སོ། ད་ང་དྲི་བ་གི་དུས་ཚོད་དེ་ཚར་མ་སོང་། ཡིན་ན་ད་དུང་ང་ཚོ་ཅིག་དོན་ཚན་མང་པོ་ཅིག་བགྲོ་གླེང་བྱེད་དགོས་ཀྱི་འདུག་ར། ཡིན་ན་ང་ཚོ་སྐབས་སུ་བབ་པས་ནི་དེ་རིང་འདི་ནས་མཚམས་འཇོག་བྱེད་ཀྱི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་བློ་བཟང་སྨོན་ལམ་ལགས་དང་། གློག་རྡུལ་འཕྲུལ་དེབ་བཟོ་སྐྲུན་པ་ནང་ཆེན་བཀྲ་ཤིས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་གཟའ་པ་སངས་ཀྱི་ཉིན་ནག་ཆུ་ས་ཁུལ་གྱི་ཤག་རོང་པོ་དགོན་པ་དང་ས་གནས་མང་ཚོགས་ལ་རྒྱ་ནག་གཞུང་གིས་དམ་དྲག་དང་མི་མང་འཛིན་བཟུང་བྱེད་ཀྱི་ཡོད་པའི་སྐོར་དང་། དེ་ནས་ད་ལྟ་ནས་གོང་ས་མཆོག་དགུང་ལོ་80་ཐམ་པ་ཕེབས་པའི་སྐབས་སུ་རྒྱལ་སྤྱིའི་བསྐྱར་སྟོན་ཆེན་པོ་ཞིག་ཚུགས་རྒྱུའི་གྲ་སྒྲིག་བྱེད་འགོ་ཚུགས་ཡོད་པའི་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།